གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་ཁང་གིས་འཚམས་འདྲི་ཞུ་གི་ཡོད། ད་ལྟ་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོར་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། གསེར་རྟ་རུ་བོད་པ་གཞོན་པ་ཞིག་གིས་གཅིག་པུར་བོད་མིའི་མངོན་འདོད་སྐད་འབོད་བསྐྱོན་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་སྲིད་འཛིན་གྱི་ལས་ཐོག་ནས་སྐུ་རྐྱང་ལ་གསར་འགོད་དང་མཇལ་འཕྲད་དང་པོ་དེ་གནང་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་གཞུང་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་སླར་ཡང་ཞུས་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ར་སྤྲོད་ཁུངས་འཚོལ་བྱུང་བ་ཞིག་ཐོག་མར་ཞུ་རྒྱུ་ཞིག་ལ། རྒྱ་ནག་གཞུང་གི་གཉའ་གནོན་དམ་དྲག་གི་སྲིད་བྱུས་ཀྱི་འོག་ཏུ། གསེར་རྟར་ཕྱི་ཟླ་དང་པོའི་ནང་ལ་བོད་པ་གཞོན་པ་ཞིག་གིས་བོད་མིའི་མངོན་འདོད་ཞི་བའི་ངང་ལ་སྐད་འབོད་བསྐྱོན་འདུག་འོན་ཏེ་དེ་མ་ཐག་ཞིག་ལ་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་ཁོང་འཛིན་བཟུང་དོ་དམ་བྱས་ཡོད་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ལོའི་ཕྱི་ཟླ་དང་པོའི་ཚེས་5ཡི་ཉིན། གསེར་རྟ་རྫོང་མཁར་གྱི་ཁྲོམ་གཞུང་དུ་བསོད་ནམས་བཀྲ་ཤིས་ལགས་ཀྱིས་རླུང་རྟ་གཏོར་བཞིན་དུ་གོང་ས་མཆོག་ཁྲི་ལོར་ཤོག་བོད་ལ་རང་དབང་དགོས་ཞེས་ངོ་རྒོལ་སྐད་འབོད་གནང་ནས་ཉེན་རྟོག་པས་ཁྲིད་ཡོད་པ་དང་། གཤམ་ནས་ང་ཚོས་གནས་ཚུལ་འདིའི་སྐོར་ལ་ཕ་ཡུལ་གསེར་རྟ་ནས་ཡིན་ཞིང་ད་ལྟ་སུད་སི་རུ་བཞུགས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ལ་བཅར་འདྲི་ཞུས་ཡོད་པར་གསན་རོགས། ཕྱི་ཟླ་དང་པོ་འདིའི་ཚེས་པ་5གི་ཉི་མ་དེ་གསེར་རྟ་འདི་རྫོང་གི་ཟླ་ཐང་འདི་རྫོང་བར་ཟེར་གོ་ར། རེད་རེད། ཁྲོམ་གཞུང་བ་ཁྲོམ་གཞུང་བ་འདི་དེའི་ཞོར་ལ་བསོད་ནམས་བཀྲ་ཤིས་ཟེར་རྒྱུ་དེ་རླུང་རྟ་གསོལ་བ་རླུང་རྟ་གསོལ་བཞི་ར་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཟེར་ད་རེད། དེ་ཡི་སྐད་འབོད་དེ་ཅང་འགྱུར་བ་མ་བཞག་ཐལ་ཟེར་གོ། དེ་མོ་ཟིག་ཉེན་རྟོག་པ་ར་ད་ཐོན་ཐལ་ཟེར་གོ། དེ་གི་ཁར་ཁར་གི་རླུང་རྟའི་རྒྱལ་ད་རྒྱལ་བ་གང་ཅི་རེ་ཡོད་གི་ཟེར་གོ། ད་རང་དབང་ཟེར་རྒྱུ་ད་ཐོབ་ཐང་ཟེར་རྒྱུ་དེ་མོ་བྲིས་ཡོད་གི་ཟེར་གོ། ཁར་ཁར་གི་མེད་གི་ཟེར་གོ། ཁ་སང་དེ་རིང་གི་གནས་སྟངས་དེ་ཚ་བོ་ཚ་བོ་ཟིག་ཤེས་གི་མེད་གི། ད་ཁོ་མནར་གཅོད་བཏང་གི་ཡོད་ན་ན་ད་ཅིག་ད་ཁྱེད་ཀྱི་ཕྱོགས་ནས་ན་ད་ཅིག་གནས་སྟངས་འགྲོ་བ་གི་ཡག་པོ་ཟིག་ཤེས་གི་མེད། ད་ཅིག་ནང་མི་དེ་ཚོ་ཡིན་ན་ཆོག་གི། སྡེ་བ་ཡིན་ན་ཆོག་གི། ད་ཚང་མ་གི་ཅིག་སེམས་ཁྲལ་བྱེད་བཞིན་པའི་སྒང་འགྲོ་ཡིན་ས་རེད། ད་ཅང་དམིགས་བསལ་གི་གནས་ཚུལ་འདི་ནས་འདི་རིགས་ཅིག་རེད་ཟེར་ནས་གསལ་བོ་གསལ་བོ་ཟིག་ཤེས་གི་མེད་གི། བསོད་ནམས་བཀྲ་ཤིས་ལགས་ནི་གསེར་རྟ་རྫོང་གསེར་ཁོག་ཡུལ་ཚོའི་ཤེས་ཐ་སྡེ་བ་ནས་ཡིན་པ་དང་། འདི་ལོའི་ལོ་སར་གྱི་སྔ་གཞུག་ནས་བཟུང་གསེར་རྟ་རྫོང་དུ་དམག་མི་མང་པོ་འགྲེམས་འཇོག་བྱས་ཏེ། ས་གནས་སེར་སྐྱ་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ནན་མོ་བྱེད་ཀྱི་ཡོད་པ་དང་། དེ་བཞིན་གསེར་རྟ་རྫོང་གི་ཁོངས་སུ་རྒྱ་ནག་གཞུང་ཕྱོགས་ནས་བླ་རུང་གི་གཏོར་བཤིག་བཏང་བ་སོགས་ཀྱི་སྲིད་ཇུས་མང་པོ་ལག་ཏུ་བསྟར་ནས་དྲག་གནོན་གྱི་བྱ་སྤྱོད་སྤེལ་དང་སྤེལ་བཞིན་པ་རེད། ཨ་རིའི་སྲིད་འཛིན་ཊམ་གྱིས་སྲིད་འཛིན་གྱི་ལས་ཐོག་ནས་སྐུ་རྐྱང་ལ་གསར་འགོད་དང་མཇལ་འཕྲད་ཐོག་མ་དེ་གཟའ་ཕུར་བུའི་ཉིན་ཕོ་བྲང་དཀར་པོར་གནང་ཞིང་། དེའི་སྐབས་ཀྱི་གསུང་བཤད་ཀྱི་ནང་དོན་ཕལ་མོ་ཆེ་བ་ཞིག་ལ། This administration is running like a fine-tuned machine. ཁོང་གིས་དབུ་ཁྲིད་པའི་ཨ་རིའི་ཆབ་སྲིད་འཛིན་སྐྱོང་ཚོགས་པ་གསར་པའི་ཟླ་བ་དང་པོའི་རིང་ལ་ནང་དུ་འུར་ཟིང་བྱུང་ལུགས་ཀྱི་གནས་ཚུལ་རྣམས་རྩིས་མེད་བཏང་གནང་ཞིང་། གང་ལེགས་ཡོད་པ་གསུངས་ཡོད་པ་རེད། ལས་སྣེ་བསྐོ་གཞག་གནང་དོན་དང་ཁོང་གི་འོས་བསྡུ་དང་ཨུ་རུ་སུ་དང་འབྲེལ་བའི་གནས་ཚུལ། Mike Flynn is a fine person, and I asked for his resignation. རྒྱལ་ཁབ་ཀྱི་བདེ་འཇགས་སློབ་སྟོན་པ་ཧྥི་ལིན་གནས་དབྱུང་གཏོང་དོན་སྐོར་སོགས་གནད་དོན་རིམ་པ་ཞིག་གི་སྐོར་གླེང་གནང་བའི་ཁྲོད་དུ། ཟླ་བ་དང་པོ་དེའི་རིང་ལ་གྲུབ་འབྲས་མཐར་སོན་མང་པོ་བསྒྲུབས་ཡོད་པ་གསུངས་ཤིང་། དེའི་ཁོངས་སུ། ཞི་བདེ་རྒྱ་མཚོའི་མུ་ཁྱུད་ཀྱི་རྒྱལ་ཁབ་ནང་ཁུལ་ལ་གུ་ཡངས་ཚོང་འབྲེལ་གྱི་མཐུན་ཚོགས་ཤིག་ནས་ཨ་མི་རི་ཀ་ཕྱིར་འཐེན་པ་དང་། ཨ་རིའི་གཞུང་གིས་གཞུང་ཞབས་གསར་པ་གླས་རྒྱུ་བཀག་སྡོམ་གནང་པ་དང་། གཞུང་གི་སྒྲིག་ཁྲིམས་ཁག་ཅིག་མེད་པ་བཟོས་པ་སོགས་ཁོང་གི་གྲུབ་འབྲས་མཐར་སོན་ཁོངས་སུ་གསུངས་ཡོད་པ་རེད། ཆུ་ཚོད་1དང་སྐར་མ་15ཙམ་རིང་གི་གསར་འགོད་པ་དང་མཇལ་འཕྲད་དེའི་སྐབས་སུ་བརྒྱུད་ལམ་ཁག་དང་གསར་འགོད་པ་ལ་སྲིད་འཛིན་ཊམ་གྱིས་ཉེས་ཁག་ཅིག་སླར་ཡང་སྤེལ་གནང་ཡོད་པ་རེད། The press honestly is out of control. The level of dishonesty is out of control. གསར་འགོད་པ་ཚོས་མ་དྲང་པ་བྱས་པའི་ཚད་ནི་ཚད་ལས་བརྒལ་བ་དང་། གསར་འགོད་པ་ཚོས་གནས་ཚུལ་རྫུན་མ་བཟོ་གི་ཡོད་པ་གསུངས་ཡོད་པ་རེད། གསར་འགོད་པ་ཚོས་གནས་ཚུལ་རྫུན་མ་སྤེལ་ནས་ཁོང་གིས་དབུ་ཁྲིད་པའི་གཞུང་ལ་ཉམས་ཆག་བཏང་ཡོད་པ་དང་། ཁོང་གི་མཐར་སོན་གྲུབ་འབྲས་ཁག་ལ་གསར་འགོད་པ་ཚོས་གནས་ཆུང་ཆུང་བཟོ་གི་ཡོད་པ་སོགས་ཉེས་འཛུགས་སླར་ཡང་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་སྐབས་ལ་ཕོ་བྲང་དཀར་པོ་ལ་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་མཇལ་འཕྲད་ལ་ཕེབས་པའི་སྐབས་སུ། དབུ་ཁྲིད་རྣམ་པ་གཉིས་ཀྱིས་ཆིག་སྒྲིལ་གྱི་གསུང་འཕྲིན་སྤེལ་གནང་ཞིང་། སྲིད་འཛིན་ཊམ་གྱིས། I'd like to see you hold back on settlements for a little bit. དཀྱིལ་ཤར་ཁུལ་གྱི་འཁྲུག་རྩོད་ཀྱི་ཐད་ལ་ཨ་མི་རི་ཀས་འདས་པའི་ལོ་བཅུ་ཕྲག་ཁ་ཤས་ཟིན་གནང་བའི་སྲིད་བྱུས་འཕོ་འགྱུར་ལྟ་བུའི་བཀའ་མོལ་ཞིག་གནང་ཡོད་པར། ད་བར་དུ་ཨ་རིས་ཨི་སི་རེལ་དང་ཕཱ་ལེ་སི་ཐན་གྱི་རྩོད་རྙོག་དེ་སེལ་ཐབས་ལ་རྒྱལ་ཁབ་གཉིས་བཟོ་རྒྱུའི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཡོད་ཀྱང་། གཟའ་ལྷག་པའི་ཉིན་མོར་སྲིད་འཛིན་ཊམ་གྱིས་གསར་འགོད་པ་དང་ཚོགས་འདུ་ཞིག་གི་ཐོག་ལ། ངོས་ཀྱིས་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དང་རྒྱལ་ཁབ་གཅིག་གི་ཐབས་ལམ་བཅས་གཉིས་ཀ་ལ་ལྟ་བཞིན་ཡོད། ཨི་སི་རེལ་དང་པཱ་ལེ་སི་ཐན་ཕྱོགས་གཉིས་ཀ་ཡིས་མོས་པ་བྱས་པ་གང་ཡིན་དེ་ལ་ངའི་ངོས་ནས་མོས་པ་འདུག་གསུངས་ཡོད་པ་རེད། I think a deal will be made. སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ལ་གཞུང་དོན་ཕྱོགས་ཕེབས་གནང་པའི་སྐབས་འདིར་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་ཉི་ཧོང་གཞུང་གིས་རྒྱབ་སྐྱོར་ཡོང་བ་ཡང་བསྐྱར་འབོད་སྐུལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཉི་ཧོང་གི་སྐུ་ཚབ་དོན་གཅོད་ལུང་རྟོགས་མཆོག་ལྷན་གཉིས་ལ་གཟའ་ཕུར་བུའི་ཉིན་མོར་སྔར་ཉི་ཧོང་གི་སྲིད་དབང་དང་ཆབ་སྲིད་དཔལ་འབྱོར་སོགས་ཀྱི་ལམ་ལུགས་ལ་དུས་འགྱུར་ཆེན་པོ་མེ་ཇི་ཞེས་པ་བྱུང་བའི་དུས་ཀྱི་གོང་མ་མེ་ཇི་དང་རྒྱལ་མོའི་དྲན་རྟེན་ལྷ་ཁང་གང་ཞིག་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་རུ་ཡོད་པ་དེར་གནས་གཟིགས་ལ་ཕེབས་དུས་མཁན་པོ་ན་ཇི་མ་ཤོ་ཏཱ་རོ་མཆོག་དབུས་པའི་དགེ་འདུན་རྣམ་པས་བོད་པའི་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་དང་གཟིགས་སྐོར་གཟབ་རྒྱས་ཕུལ་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་གནང་འདུག། ཕྱི་ཟླ་2་པའི་ཚེས་པ་14་ཉིན་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་ཉི་ཧོང་གི་ཕྱི་འབྲེལ་སྲིད་བྱུས་ཀྱི་སློབ་སྟོན་པ་སོགས་ཁྱོན་མི་སྣ་70་ལྷག་གིས་བོད་པའི་སྲིད་སྐྱོང་མཆོག་ལ་ཉི་ཧོང་གི་གྲོས་ཚོགས་སུ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་སྟེ། བོད་དོན་དང་ནང་ཆོས་སོགས་ཀྱི་ཐད་ལ་གསུང་བཤད་དང་མཇལ་འཕྲད་ཀྱི་མཛད་སྒོ་ཞིག་གནང་འདུག། ཟླ་བ་གཉིས་ཀྱི་གོང་སྟེ་2016་ལོའི་ཕྱི་ཟླ་12་ཀྱི་ཚེས་པ་14་ཉིན་མོར་ཉི་ཧོང་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་རྩ་འཛུགས་གནང་པ་ཉི་ཧོང་ནས་གསལ་བསྒྲགས་བྱུང་ཡོད་པ་རེད། ད་ལྟ་ཚོགས་མིར་ཉི་ཧོང་གི་གྲོས་ཚོགས་འཐུས་མི་87་ཙམ་ཡོད་པ་དང་ཚོགས་གཙོ་ནི་སྐུ་ཞབས་ཧ་ཀུ་པུན་ཤི་མོ་མུ་ར་མཆོག་ཡིན་པ་དང་། ཁོང་ནི་ཉི་ཧོང་གི་ཤེས་རིག་བཀའ་བློན་ཟུར་པ་ཡིན་པ་རེད། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་དུ་གྲོས་ཚོགས་དང་གསར་འགོད་ལྷན་ཚོགས་རིམ་པ་བོད་པའི་སྐུ་ཚབ་དོན་གཅོད་ཁང་དུ་ལྷན་ཚོགས་དེ་བཞིན་བགྲོ་གླེང་སོགས་ཀྱི་མཛད་རིམ་གྱི་སྐབས་སུ། So, you know, we have to wish Donald Trump also the best. ཨ་རིའི་སྲིད་འཛིན་གསར་པ་ནས་བོད་དོན་ཐད་ལ་ཐུགས་རེ་སྐོར་དང་བོད་རྒྱལ་ཁབ་ཀྱི་རྒྱལ་རབས་དང་ད་ལྟའི་གནས་སྟངས། བོད་ཀྱི་ཆོས་དང་རིག་གཞུང་། མི་རིགས། སྐད་ཡིག་ཁོར་ཡུག་སོགས་གནད་དོན་སྣ་མང་གི་སྐོར་ལ་གླེང་སློང་གིས་གོ་རྟོགས་སྤེལ་གནང་ཞིང་། ཉི་ཧོང་གི་ཚགས་ཤོག་ཆེན་མོ་ཨ་ས་ཧི་ཤིན་བུན་གྱི་བཅར་འདྲི་སྐབས་ཀྱི་བཀའ་ལན་ཞིག་གི་ནང་དུ། བོད་ལ་རྒྱ་ནག་གཞུང་དང་འཕྲད་པའི་དཀའ་ངལ་འདི་སེལ་ཐབས་ལ་ཉི་ཧོང་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བའི་འབོད་སྐུལ་གནང་འདུག། ཕྱི་ལོ་1931་གི་ལོར་ལྷོ་ཁ་རྩེད་ཐང་དུ་འཁྲུངས་ཤིང་རྒྱ་ནག་གི་དམར་ཤོག་ཚོགས་པས་བོད་བཙན་འཛུལ་མ་བྱས་པའི་གོང་གི་དུས་སྐབས་སུ། བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་དང་རྗེས་སུ་བོད་གཞུང་གི་ཕྱི་དྲིལ་དྲུང་ཆེ་ལ་སོགས། སྐུ་ཚེ་ཧྲིལ་པོ་བོད་སྤྱི་པའི་རྩ་དོན་སླད་སྲི་ཞུ་འབུལ་མཁན་བོད་གཞུང་གི་གཞུང་ཞབས་རྩེ་དྲུང་སྣར་སྐྱིད་ངག་དབང་དོན་གྲུབ་མཆོག་ཕྱི་ཟླ་2་པའི་ཚེས་13་ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མྱ་ངན་གུས་འདུད་དང་རྗེས་དྲན་མཆོད་འབུལ་གནང་བ་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྔ་མོ་བོད་རང་བཙན་རྒྱལ་ཁབ་ཀྱི་དུས་སུ་བོད་ནང་རྩེ་དྲུང་ནས་དབུ་འཛུགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་དང་། དེ་རྗེས་བཙན་བྱོལ་དུ་ཕེབས་རྗེས་ཕྱི་དྲིལ་དང་ཚོགས་དྲུང་ལས་ཁུངས་བཅས་ཀྱི་དྲུང་ཆེ། དེ་བཞིན་དཔལ་ལྡན་སྐུ་སྒེར་ཡིག་ཚང་དུ་གོང་ས་མཆོག་གི་མཛད་རྣམ་ཕྱོགས་སྒྲིག་ཐད་ཕྱག་ལས་གནང་མྱོང་ཡོད་པའི་སྐུ་ཞབས་སྣར་སྐྱིད་ངག་དབང་དོན་གྲུབ་ལགས། ཉེ་ལམ་དབུགས་བསགས་ཀྱི་ནད་གཞི་ལས་རྐྱེན་པས་སྤྱི་ཟླ་2་པའི་ཚེས་13་ཉིན་གྱི་དགོང་མོ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་ལྟར། བཀའ་ཤག་ནས་དམ་པ་དེ་ཉིད་དགོངས་པ་རྫོགས་པར་ཐུགས་ཕམ་དང་སྦྲགས་མྱ་ངན་གུས་འདུད་ཞུ་ཆེད། གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་བ་དང་། དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་ཉིན་རྒྱབ་དབུས་ཀྱི་ལས་ཁུངས་ཁག་ལས་མཚམས་ཡང་བཞག་གནང་སོང་། ལས་བྱེད་རྣམས་ནས་དམ་པ་དེ་ཉིད་མངོན་མཐོ་ངེས་ལེགས་ཀྱི་རྟེན་བཟང་བརྒྱུད་བླ་མེད་རྫོགས་པའི་བྱང་ཆུབ་གོ་འཕང་མངོན་དུ་གྱུར་པའི་ཨ་ནི་བསྔོ་སྨོན་གནང་རོགས་གནང་ཞུ་ཡས་ཡིན། ངོ་སྤྲོད་གནང་གསལ། 1931ཟླ་བ་9་པའི་ཚེས་6་ཉིན་བོད་དབུས་དྭགས་པོར་འཁྲུངས། ཆུང་དུས་བོད་ཡིག་དང་བོད་ཀྱི་རིག་གནས་སློབ་སྦྱོང་གནང་ཞིང་། 1942ལོར་རྩེ་སློབ་གྲྭར་འཛུལ་ཞུགས་གནང་ཐོག་ཕྱི་ལོ་1948ལོར་རྩེ་དྲུང་སློབ་སྦྱོང་ཐོན། 1947ལོར་གཞུང་ཞབས་སུ་བསྐོ་སྩལ་ཐོག་རྩེ་ཡིག་ཚང་ལས་ཁུངས་ཀྱི་ལས་བྱ་དང་། ཕྱི་ལོ་1957ལོར་ལེགས་བཅོས་ཚོགས་ཆུང་གི་ཚོགས་མི་གནང་། 58ལོར་ལྷ་སའི་གྲོང་ཁྱེར་སྤྱི་ཁྱབ་གནང་། ཕྱི་ལོ་1959ལོར་རྒྱ་གར་དུ་བཙན་བྱོལ་ཕེབས་ཏེ། བོད་གཞུང་གི་ཕྱག་ལས་མུ་མཐུད་གནང་། ཕྱི་ལོ་1960ཐམ་པ་ནས་68བར་ཕྱི་དྲིལ་དྲུང་ཆེའི་ལས་འགན་ཐོག 1960ཐམ་པ་ཟླ་བ་9་པའི་ཚེས་2་ནས་1962བར་རྒྱུན་ལས་ཚོགས་དྲུང་གཅིག་ལྕོགས་གནང་། ཕྱི་ལོ་1963ནས་65བར་རྡ་ས་བོད་ཀྱི་ཤེས་རིག་ཟློས་གར་ཚོགས་པའི་འགན་འཛིན་ལས་རོགས་ཡང་གནང་། ཕྱི་ལོ་1971ནས་78བར་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཕྱག་ལས་གནང་། དེ་བཞིན་སྤྱི་ཚོགས་གླེང་སྟེགས་དྲ་རྒྱ་ཁག་ཏུ་ཁོང་ལ་རྒྱུས་མངའ་དང་ཐུགས་འདྲིས་ཡོད་མཁན་མང་པོས། སྣར་སྐྱིད་ངག་དབང་དོན་གྲུབ་ལགས་ནས་སྐུ་ཚེ་ཧྲིལ་པོའི་རིང་བོད་པའི་སྐད་ཡིག་དང་རིག་གཞུང་གཅེས་འཛིན་ཡོང་རྒྱུར་སྐུ་ངལ་འཛེམས་མེད་བསྐྱོན་པ་དང་། གཞན་བོད་པའི་འཐབ་རྩོད་ཐད་སེམས་ཤུགས་ཆེན་པོ་ཡོད་པ། ཡང་སྐུ་ཉིད་ཀྱི་རྣམ་དཔྱོད་རྩལ་དུ་བཏོན་ནས་བོད་པའི་ལྕགས་པར་དང་རླུང་རྟའི་སྟེང་གི་རི་མོ་དག་གསར་བཟོ་གནང་བ། དེ་བཞིན་ཉི་ཧོང་དང་ཨ་རིའི་གཙུག་ལག་སློབ་གཉེར་ཁང་དུ་ཕྱག་ལས་གནང་བ་མ་ཟད། ཕྱག་དེབ་མང་པོ་རྩོམ་སྒྲིག་གནང་མྱོང་ཡོད་པ་དག་གླེང་བཞིན་རྗེས་དྲན་ཞུ་མཁན་མང་པོ་མཇལ་རྒྱུ་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤུན་མཆེད་ཞིག་ཉེ་དུས་མ་ལེ་ཤི་ཡའི་གནམ་ཐང་དུ་ལྐོག་གསོད་བཏང་པའི་གནས་ཚུལ་དང་འབྲེལ་ནས་མ་ལེ་ཤི་ཡ་གིས་མི་ཁ་ཤས་ཤིག་འཛིན་བཟུང་བྱས་པའི་གནས་ཚུལ་གསར་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་པགས་པ་གཅིག་པ་ཡིན་པའི་སྤུན་མཆེད་རྒན་པ་ཉེ་དུས་རེས་གཟའ་མིག་དམར་གྱི་ཉིན་མ་ལེ་ཤི་ཡའི་རྒྱལ་སྤྱིའི་གནམ་ཐང་དུ་མི་ངན་གྱིས་ལྐོག་བསད་བཏང་པའི་གནས་ཚུལ་བྱུང་བའི་རྗེས། མ་ལེ་ཤི་ཡའི་ཉེན་རྟོག་པས་དོན་རྐྱེན་དེ་དང་འབྲེལ་བ་ཡོད་པའི་མི་སྣ་ཁག་ཅིག་འཛིན་བཟུང་བྱས་ཡོད་པའི་མི་སྣ་གསུམ་པ་དེ་རེས་གཟའ་ཕུར་བུའི་ཉིན་འཛིན་བཟུང་བྱས་ཡོད་འདུག། དེ་ཡང་ཉེན་རྟོག་པས་འཛིན་བཟུང་བྱས་པ་དེ་དག་གི་ཁོངས་སུ་ལོ་ན་25་ཡིན་པ་བུད་མེད་སི་ཏི་ཨ་ཤག་ཡོད་པ་དང་། ཁོ་མོ་ནི་གནམ་ཐང་གི་བདེ་འཇགས་པར་ཆས་ཀྱི་ནང་ནས་ངོས་བཟུང་ཐུབ་པ་བྱུང་ཡོད་རེད། ཁོ་མོའི་གནས་ཚུལ་མཁོ་སྤྲོད་བྱེད་མཁན་སྐྱེས་པ་ཞིག་ཡོད་པ་དེ་ཡང་འཛིན་བཟུང་བྱས་ཡོད་རེད་ཅེས་བརྗོད་ཡོད་འདུག། ཉེན་རྟོག་པས་ད་དུང་རེས་གཟའ་ལྷག་པའི་ཉིན་རྒྱལ་ས་ཁ་ལ་ལམ་བུའི་རྒྱལ་སྤྱིའི་གནམ་ཐང་ནས་ཝེ་ཏི་ནམ་གྱི་ཕྱི་སྐྱོད་ལག་འཁྱེར་ཡོད་པའི་བུད་མེད་མིང་ལ་ཏན་ཐི་ཧུང་ཟེར་བ་ཞིག་ཀྱང་མི་བསད་ཀྱི་དོན་རྐྱེན་འདི་དང་འབྲེལ་བའི་ཐོག་འཛིན་བཟུང་བྱས་ཡོད་རེད་ཅེས་བརྗོད་ཡོད་འདུག། བྱང་ཀོ་རི་ཡའི་འགོ་ཁྲིད་དང་པགས་པ་གཅིག་པ་ཡིན་པ་ལོ་ན་46་ལ་སླེབས་པ་མི་དེའི་མིང་ལ་ཁིམ་ཁུར་ཞེས་འཁོད་པའི་ཕྱི་སྐྱོད་ལག་འཁྱེར་ཞིག་འཁྱེར་ནས་མ་ལེ་ཤི་ཡའི་རྒྱལ་སྤྱིའི་གནམ་ཐང་བརྒྱུད་དེ་མ་ཀོ་ལ་ཕྱིར་ལོག་བྱེད་སྐབས། གནམ་ཐང་དུ་ནད་ཕོག་ནས་ཁོ་པ་སྲོག་སྐྱོབ་ཀྱི་ཆེད་སྨན་བཅོས་སུ་སྐྱེལ་ཐབས་བྱེད་སྐབས་ལམ་བར་དུ་འདས་གྲོངས་སུ་གྱུར་ཡོད་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་སྤུན་མཆེད་དེ་ནི་རྒྱུན་དུ་མ་ཀོ་གི་ནང་སྡོད་མཁན་ཞིག་ཡིན་པ་མ་ལེ་ཤི་ཡའི་ཉེན་རྟོག་པས་འགྲེལ་བརྗོད་བྱས་འདུག། ཡང་མིང་འདོན་མ་བྱས་པའི་ཨ་རི་གཞུང་གི་གསང་བའི་ལས་ཁུངས་ཁག་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་པགས་པ་གཅིག་པ་ཡིན་པ་ཀིམ་ཇོང་ནམ་ནི་བྱང་ཀོ་རི་ཡའི་སོ་པས་བསད་པ་ཞིག་ཡིན་ལུགས་བརྗོད་ཡོད་པ་དང་། ལྷོ་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱིས་ཀྱང་ཀིམ་ཇོང་ནམ་ནི་བྱང་ཀོ་རི་ཡའི་དོགས་ཅན་གསང་ཉུལ་བུད་མེད་གཉིས་ཀྱིས་དུག་བཏང་ནས་བསད་པ་ཞིག་རེད་ཅེས་ཨ་རིའི་གསང་བའི་ལས་ཁུངས་ཀྱིས་བརྗོད་པའི་གནས་ཚུལ་དངོས་འབྲེལ་ཡིན་པ་གཏན་འཁེལ་བྱས་ཡོད་པ་རེད། མ་ལེ་ཤི་ཡའི་ཉེན་རྟོག་པས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་གཅེན་པོ་དེ་ཡང་སྙིང་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་ཤི་བ་ཡིན། ཁོ་པའི་ཕུང་པོར་བརྟག་དཔྱད་ཞིབ་འཇུག་ཁག་བྱས་དང་བྱེད་བཞིན་ཡོད་ན་ཡང་། ད་ལྟའི་ཆར་ཞིབ་འཇུག་གི་གྲུབ་འབྲས་གང་ཡང་ཕྱིར་བསྒྲགས་བྱས་མེད་པ་དང་། ཚབས་ཆེའི་གནས་ཚུལ་དེ་བྱུང་བའི་རྗེས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་འཆལ་གཏམ་རིམ་པ་ཞིག་གྱར་ནས། ཀིམ་ཇོང་ནམ་ལ་སྲོག་སྐྱོན་བྱུང་བ་དེ་ནི། བྱང་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་ཁག་གིས་བཀའ་རྒྱ་བཏང་ནས་བྱུང་བ་ཞིག་དང་། བཀའ་རྒྱ་དེ་ནི་ཀིམ་ཇོང་ཨུན་གྱིས་ཀྱང་བཏང་སྲིད་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཚབ་དང་སྲིད་བློན་གཅིག་ལྕོགས་གནང་མཁན་ཧོང་ཀྱུང་ཨན་གྱིས། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་གཅེན་པོར་གློ་བུར་གྱི་སྲོག་སྐྱོན་བྱུང་བ་དེ་བཞིན། བྱང་ཀོ་རི་ཡས་ངན་ཇུས་བཤམས་ནས་བྱུང་བ་ཞིག་ཡིན་པ་ཁུངས་སྐྱེལ་བྱུང་བ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ནི་མི་སྤྱོད་ལས་འདས་པའི་གདུག་རྩུབ་ཀྱི་བྱ་སྤྱོད་ལག་བསྟར་བྱེད་མཁན་ཞིག་ཡིན་པ། རྒྱལ་སྤྱིའི་ཐོག་གསལ་སྟོན་ཡོང་རྒྱུ་རེད་ཅེས་གསུངས་ཡོད་འདུག། གནས་ཚུལ་ཐོན་པར་གཞིགས་ན། འདས་གྲོངས་སུ་གྱུར་བ། ཀིམ་ཇོང་ནམ་ནི། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ངོས་ནས་བརྗོད་ན། ཁོ་པའི་སྲིད་དབང་ལ་ཉེན་ཚབས་བཟོ་མཁན་ཞིག་ཏུ་ངོས་འཛིན་ཡོང་གི་ཡོད་པ་རེད། གང་ཡིན་ཞེ་ན། ཀིམ་ཇོང་ནམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལས་དོན་བྱེད་ཕྱོགས་ཁག་ལ་སྐྱོན་བརྗོད་ཤུགས་ཆེན་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་VOA Tibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།